གི་དངོས་ལུགས་རྩིས་སྐར་ཀུན་བཟང་ཚང་ངག་དབང་ལགས་ཀྱིས་དབུ་མའི་ལན་གྱི་གྲུབ་འབྲས་སྐོར་ལ་ནི་བཀའ་སློབ་གསུང་བཤད་གནང་རྒྱུ། ཨ་ནི་དེ་རིང་འདིར་ཡང་ཨ་ནི་རྒྱལ་སྤྱིའི་དབུ་མའི་ལམ་གྱི་ཨ་ནི་ས་གནས་དེར་ཡང་ད་ལྟ་གི་དེ་ཚོགས་གཙོ་གིས་མར་འགྲེལ་བཤད་སྐྱོན་གནང་སོང་ང་། འོ་འདི་ཚོ་གི་ཨ་ནི་ད་རིང་དེ་ཡང་ད་ལོ་འཁོར་ཚོགས་ཆེན་ཞུ་དགོས་ཡིན་ན་ར་གང་ལྟར་ད་དེ་ཕེབས་པའི་གི་གཙོ་བོ་དབུ་མའི་ལས་འགུལ་བྱེད་མཁན་གྱི་ཚོགས་གཙོ་ཚོགས་གཞོན་རྒྱུན་ལས། ཨ་ནི་ནང་བཞིན་གྱི་སློབ་སྟོན་པ་སྐུ་ངོ་ཚེ་རྡོར་ལགས། ཨ་ནི་དེ་བཀའ་མོལ་གནང་མཁན་དོན་དག་གླང་སྤྲུལ་བསྟན་འཛིན་ལགས། ཨ་ནི་ད་ལྟ་སྐུ་ཞབས་སྙུང་གཞི་བཞེས་ནས་ཕེབས་ཐུབ་ཡོད་མ་རེད། ང་ཡང་ཚོགས་གཙོས་ཡང་འདུག་སེ་བྲིས་གནང་སོང་། བྱས་ཙང་ད་ང་དེ་ཕྱི་རྒྱལ་ལ་འཚར་ལོངས་བྱེད་མཁན་ཅིག་གིས་ཞིབ་པོ་ཞིབ་པོ་ཞིག་གང་ཡང་ཤེས་ཀྱི་མ་རེད། ཞུ་རྒྱུ་ཞེ་དྲག་ཁག་པོ་རེད། ལྷག་པར་དུ་དབུ་མའི་ལམ་ཟེར་དུས། ད་ངས་སུ་རུ་དེ་འདྲ་གི་ཞེ་དྲག་ཁག་པོ་རེད་ཞུས་ཡིན་པས། བཀའ་མོལ་གནང་མཁན་སུ་སུ་ཡོད་པ་ཞུས་ཡིན་པས། ཨ་ནི་འོ། སྐུ་ཞབས་ཐུབ་བསྟན་སྙན་གྲགས་ལགས་དང་བསྟན་འཛིན་གླང་སྒྲོན་ལགས་ཡོད། ཨ་ནི་ཚེ་རྡོར་ལགས་འདིར་ཡོད་པ་རེད་ཟེར་གསུང་གི་འདུག་སྤྱིར་ད་ང་རང་འདུག་སེ་བསམ་བློ་བལྟས་དུས། མེད་ཞུ་རྒྱུ་དེ་ཁག་པོ་ཞེ་པོ་ཆགས་སོང་། ཁ་སང་གཙོ་བོ་དེ་སོ་སོ་སྤྱི་འཐུས་བྱེད་མྱོང་མཁན་ཅིག་གིས། ལྷག་པར་དུ་ཨ་ནི་ག་ཚོད་རེད། ད་བཀའ་མོལ་གནང་མཁན་དེ་ཚོ་གཙོ་བོ་སྐྱབས་མགོན་རིན་པོ་ཆེ་ལ་བརྩི་བཀུར་ཞུ་མཁན། ལྷག་པར་དུ་བོད་མིའི་སྒྲིག་འཛུགས། ཨ་ནི་ད་ག་ནང་བཞིན་དེ་ངས་ཞུས་ན་མ་འགྲིག་པ་མི་འདུག་དེ་ཚང་མ་ལོ་བསྟན་འཛིན་ལགས་ཡིན་ན་འདྲ། ཐུབ་བསྟན་སྙན་གྲགས་ལགས་ཡིན་ན་འདྲ། ད་ང་རང་ཚོ་བསྡད་ཡོད་མཁན་ཚང་མ་ལོ་གིས་གང་ལྟར་གཙོ་བོ་ཟམ་གདོང་རིན་པོ་ཆེ་ལ་བརྩི་བཀུར་ཞུ་མཁན་ཅིག་ཡིན་པ་ཅིག་ངས་ཁོ་རང་གཉིས་ཆ་ཡིན་པ་ཅིག་ངས་ཧ་གོ་གི་ཡོད། ང་རང་ད་ག་རང་ཡིན། བྱས་ཙང་ད་བསྡད་ཡག་མེད་ཟེར་ནས་འགྲིག་གི་མ་རེད་བསམ་ནས། ཨ་ནི་ད་ལན་འོ་འདུག་སེ་བྱས་པ་ཡིན། བྱས་ཙང་དེ་ཁྱེད་རང་ཚོ་དེ་ཕེབས་མཁན་ཚང་མ་ལོ་ལ་ཨ་ནི་འཚམས་འདྲི་ཞུ་གི་ཡིན། ད་ངས་ཀྱི་འདི་སྔོན་མ་ཡོན་ཏན་ལགས་ཞལ་པར་ཐོག་ལ་ད་ལམ་དབུ་མའི་གི་ཐོག་ལ་ད་གྲུབ་འབྲས་རུ་ག་རེ་བྱུང་མ་བྱུང་ཐོག་ལ་ཅིག་གསུངས། ད་ད་ལྟ་འདུག་སེ་བྱེད་དུས་ཡོན་ཏན་ལགས་ཡང་མང་པོ་གསུངས་སོང་ལ། བསྟན་འཛིན་ལགས་ཀྱིས་མར་ཆ་ཚང་རུ་མང་པོ་ཞུས་ཚར་བའི་གཞུག་ལ་ཞེ་པོ་ཞེ་པོ་ཅིག་མང་པོ་ཅིག་ལྷག་གི་མེད་པའི་བཟོ་འདྲ་ཆགས་སོང་། ཡིན་ན་ཡང་ད་ང་རང་གིས་མར་མདོར་བསྡུས་ནས་རྡོག་རྡོག་ཁ་ཤས་ཅིག་ཞུ་གི་ཡིན། དེ་ཞུ་རྒྱུ་དེ། ལམ་དབུ་མ་གཏན་འབེབས་བྱས་པའི་གི་སྐབས་12པའི་སྤྱི་འཐུས་ནང་ལ་དེའི་སྐབས་ལ་ཐག་གཅོད་བྱས་པའི་སྐབས་ལ་བརྒྱ་ཆ་64དང་ཚེག་60ཟེར་མཁན་དེ་ནང་ལ་ཡོད། དེ་ཡོད་པའི་གཞུག་གུ་ཡང་ཨ་འདི་སྐྱབས་མགོན་རིན་པོ་ཆེ་ནས་ལོ་མང་པོའི་དགོངས་པ་བཞེས་པའི་གི་དགོངས་འཆར་ཅིག་རེད་དེ། དེ་ངའི་གི་བསམ་ཚུལ་གཅིག་པོ་ཡོད་བཏང་ན་འགྲིག་གི་མ་རེད། རྒྱ་ཆེ་མི་མང་གི་ཨ་ནི་མོས་མཐུན་དགོས་རེད་ཟེར་ནས་གསུངས་པ་ཡིན་ཙང་། ཨ་ནི་འོ་བོད་ནས་ཡི་གེ་སྟོང་ཕྲག་མང་པོ་སླེབས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེས་བཀའ་སློབ་ག་རེ་གནང་པ་དེ་ཁྱེད་རང་ཚོས་བྱེད་དགོས་རེད་ཟེར། ད་ནང་བཞིན་ད་སྤྱི་འཐུས་ནང་ལ་འདུག་ཟེར་དུས་ད་ཚོ་སླེབས་རྒྱུ་དེ་ལ་ཨ་ནི་འོ་སྤྱི་མོས་ལ་ཕྱིན་པ་རེད་པ། སྤྱི་མོས་ཕྱིན་པ་དེ་གཞུག་གུ་ཁྲིམས་ལ་གཏན་འབེབས་བྱུང་ཆོག་རེད། བྱས་ཙང་ངས་མཚམས་མཚམས་ལ་དངོས་གནས་སྤྱི་འཐུས་འགའ་ཤས་ཀྱིས་ཁྲིམས་ལ་གཏན་འབེབས་བྱས་པའི་སོ་སོ་དེ་ས་ཡིག་བརྒྱབ་པའི་འདི་ལ་ཕལ་ཆེར་འོ་ད་འདི་ཕན་གྱི་མེད་པའི་བཟོ་འདྲ་ཞིག་ནུས་པ་གང་ཡང་མི་འདུག་ད་ལྟ་བར་དུ་ག་རེ་བྱུང་བ་རེད་ཟེར་དྲི་བ་ཞིག་བཏང་ཡོང་གི་འདུག་བ། བཏང་དུས་ང་སྤྱི་འཐུས་ནང་ལ་སླེབས་མཁན་ནང་ནས་གཞོན་ཤོས་དེ་རེད། ཨ་ནི་ག་གེ་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་ལུང་པ་འདི་གི་མང་གཙོ་ཟེར་མཁན་འདི་རོབ་ཙམ་ཞིག་ཧ་གོ་གི་ཡོད་རེད་པ། བྱེད་དུས་ངས་ཀྱི་སྤྱི་འཐུས་ཕྱག་སྦྲེལ་དེ་ཚོ་ཚང་མ་ལོ་བོད་པའི་ཐོག་ལ་མཁས་པ་རྐྱང་རྐྱང་ཡིན་པ་ཙང་ངས་ཧ་གོ་གི་ཡོད་དེ། ཚོགས་འདུ་གཅིག་ཕྱིན་གཉིས་ཕྱིན་གསུམ་ཕྱིན་བཞི་ཕྱིན་བྱེད་དུས་ཨའོ། དེ་འདྲ་ཨ་ཡིན་ན། བོད་མི་ས་ཡ་དྲུག་གི་འཐུས་མི་ཅིག་ད་ཕལ་ཆེར་ག་འདྲ་རུ་ཡོང་གི་ཡིན་ན། ང་འཚར་ལོངས་བྱས་ཕྱི་རྒྱལ་ལ་འཚར་ལོངས་བྱས་ཆོག་ཅིག་གི་སེམས་ལ་བློ་མ་བདེ་རུ་ཆགས་སོང་། བྱེད་དུས་ད་ཡིན་ན་ག་རེ་བྱས་ནས་མ་བྱས་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་བཀའ་ཕེབས་པ་འདི་གི་བྱིན་རླབས་ཀྱིས། འཛམ་བུ་གླིང་འདིའི་སྒང་ལ་ད་རྒྱ་གར་ནང་ལ་ད་ད་གིན་མ་བསྟན་འཛིན་ལགས་ཀྱིས་ཆ་ཚང་མང་པོ་གསུངས་ཚར་སོང་། དེ་ངས་ཐད་པར་བ་གས་ཞུ་གི་མེད། གང་ལྟར་ད་སྐྱབས་མགོན་རིན་པོ་ཆེ་རྡ་རམ་ས་ལ་ནས་འདུག་སེ་ཕར་ཕྱིན་དུས་ད་འཛམ་བུ་གླིང་ག་ས་ག་ལ་འདི་བྱས་པའི་དཔོན་རིགས་ཁག་ཚང་མ་ལོག་གིས་སྐྱབས་མགོན་རིན་པོ་ཆེ་གི་མཚན་དང་། ཨ་ནི་ཡིད་བཞིན་ནོར་བུ་གིས་བོད་མི་ཚོ་ལ་བདག་པོ་སྐྱོན་པའི་ལམ་ཁ་བཟོས་པ་འདི་ད་མ་འོངས་པར་བོད་ལ་བསྡད་མཁན་བོད་མི་ཚོ་ལ་ཕན་པ་རུ་ག་རེ་བྱེད་དགོས་རེད། ང་ཚོ་མ་འོངས་པར་དམིགས་ཡུལ་རུ་ག་རེ་ཟིན་དགོས་རེད་ཟེར་ད་གཞི་རྟེན་བསམ་བློ་གཏིང་རིང་པོ་ཞེ་པོ་ཅིག་བཏང་པའི་གི་ཨ་ནི་དེང་སང་ད་འཛམ་གླིང་གི་དཔོན་རིགས་ཁག་ཟེར་དགོས་རེད་པ། ད་གྲོས་ཚོགས་ཁག་ཟེར་དགོས་རེད་པ། ད་ངས་ཚང་མ་མ་བང་རིམ་འདྲ་པོ་བྱས་ནས་ངས་གས་ཞུ་གི་མེད། དེ་མང་ཆེ་ཁྱེད་རང་ཚང་མས་དེ་མཁྱེན་གྱི་ཡོད་རེད། ན་མཁྱེན་གྱི་ཡོད་རེད་ཟེར་བཞག་ན་འགྲིག་གི་མི་འདུག་ད་ཅི་བསྟན་འཛིན་ལགས་ཡང་ཅིག་གསུངས་གནང་སོང་བ། ང་རང་ཚོ་སུའི་ཙར་ལན་འདི་ལ་ད་སྟོང་ཕྲག་མང་པོ་གི་ཤེས་ཡོད་པ། ཨོ་དེའི་ནང་ནས་ཡང་ང་རང་ཚོ་གི་སྤྱི་འཐུས་ཀྱི་གཏན་ལ་ཕེབས་པའི་གི་ས་གནས་གྲོས་ཚོགས་ཀྱི་ཆགས་བསྡད་ཡོད་པ། འདིའི་འོག་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཟེར་དུས་གཞུང་དང་འབྲེལ་བ་མེད་པའི་ཚོགས་པ་ཟེར་གྱི་ཡོད་མ་རེད། གང་ལྟར་གྱི་སྒྲིག་འཛུགས་དེའི་འོག་ལ་བསྡད་མཁན་གྱི་ཁ་ན་རྒྱབ་སྐྱོར་བྱེད་མཁན་གྱི་བོད་མིའི་སྒྲིག་འཛུགས་ལ་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་སྐྱིད་སྡུག་ཁག་ཟེར་གྱི་ཡོད་རེད་པ། ཆོལ་ཁ་གསུམ་ཟེར་གྱི་ཡོད་ན་ར་ག་རེ་ཟེར་གྱི་ཡོད་ན། གང་ལྟར་འོ་དེ་ཏོག་ཙམ་དོ་སྣང་ཆེ་རུ། བོད་པ་ནང་ཁུལ་དོ་སྣང་ཆེ་རུ་གཏང་རྒྱུ་འདི་ཧ་ལས་པ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ལྷག་པར་དུ་ང་རང་ཚོ་བོད་ལ་ཡོད་མཁན་གྱི་བོད་མི་ཚོ་གི་ད་ཅི་བསྟན་འཛིན་ལགས་ཀྱིས་གསལ་པོ་གསུངས་ཚར་སོང་། བོད་ལ་དེ་རྒྱ་མི་གིས་ད་རྒྱ་མི་ངོས་ནས་ཡང་མང་པོ་ཞེ་པོ་ཅིག་ཟེར་རྒྱུ་གི་འཆར་གཞི་བཏིང་ཡོད་ན་ཡང་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་པ་དེ་དང་མི་མང་གིས་ངོས་ལེན་བྱས་པའི་བཀའ་དྲིན་གྱིས་ཁོ་ཚོ་ཏིག་ཙམ་རུ་བཏང་ནས་ད་གང་བྱུང་མ་བྱུང་ལན་རྒྱག་གི་མི་འདུག་ཨ། ཨོ་དེའི་བར་དུ་དེ་ནི་ང་ཚོ་ལ་ཁེ་བཟང་ཆེན་པོ་ག་པར་རག་རེད་ཟེར་ན་ད་བོད་ནས་ག་ཚོད་ག་ཚོད་ཕེབས་ཡོད་རེད། གདན་ས་གསུམ་ནས་ག་ཚོད་ཕེབས་ཡོད་རེད། སློབ་གྲྭ་ཁག་ལ་ག་ཚོད་ད་ངས་ཡང་བསྐྱར་འདི་བཤད་ནས་ཆོག་ཟེར་མཁན་མི་འདུག་གང་ལྟར་འོ་འདི་ཞེ་པོ་ཅིག་ནང་ཁུལ་ང་ཚོ་བོད་མི་ནང་ཁུལ་ལ། ང་རང་ཚོ་ནང་ཁུལ་ལ་ཡིན་ན་རྡ་རམ་ས་གི་འདི་ཤིང་ནགས་དཀྱིལ་ལ་ཡོད་པའི་གི་བོད་མིའི་སྒྲིག་འཛུགས་འདི། བ་གི་འདོད་པ་ག་ཚོད་ཅིག་ག་ཚོད་ཟུང་འདྲ་པོ་ཏིག་ཏིག་ཏིག་འདྲ་པོ་དེ་བྱས་རེད་ཟེར་དེ་བཞུགས་དེའི་འོག་ལ་ཡོད་པ་དེ་གི་ད་ཚང་མ་ལོག་ལ་གང་ལྟར་སྐད་ཆ་དེ་མ་སོང་ན་དངོས་གནས་བྱས་པ་ན་སྐད་ཆ་གཅིག་མ་གཏོགས་བཤད་མི་དགོས་པ་ཞིག་ཆགས་བཟོས་ཚར་བ་རེད། ཁྲིམས་ཀྱི་ཐོག་ནས་མ་རེད་མི་འདུག་ཨ། མང་པོ་ཅིག་བས་རྒྱལ་པོ་ཞེ་པོ་འདྲ་བཤད་མཁན་དེ་འདྲ་སྦས་རུ་སྦས་རུ་འགྲོ་མཁན་འདྲ་པོ་བྱེད་ཀྱི་འདུག་ཨ། ཨ་ནི་ང་ཚོ་དེ་ཚོ་ལ་འཚར་ལོངས་བྱེད་ཆོག་གལ་གི་མ་ཤེས་མཁན་ཅིག་ཞེ་པོ་ཞེ་པོ་བཤད་ནས་འདོད་པ་ཐོན་རྒྱུ་ད་ཁག་པོ་རེད། ཡིན་ན་ཡང་འོ་ད་ཅིག་འདི་འདྲ་རེད་ཟེར་ནས་ང་རང་ཐེངས་ཤིག་ཁ་ཤས་ད་ཡོ་དང་པོ་འདི། ཞུ་བ་ཅིག་དེ་འདྲའི་རེ་བ་ཅིག་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་གྱིས་འཛམ་གླིང་འདིའི་སྒང་ལ་སྒོ་རྒྱ་སྐྱེད་ཕྱིན་འགྲོ་རྒྱུ་དེ། བོད་པ་ཟེར་དུས། འདི་ཁྱེད་རང་ཚོ་ཏཱ་ལའི་བླ་མ་གི་ཅིག་རེད་པ་ཟེར་དུས་ལ་བདག་པོ་མེད་ན་བདག་པོ་ཐོན་བསྡད་ཀྱི་འདུག་བ། འོ་དེ་ཚོ་དངོས་གནས་བོད་མི་ཡོངས་སུ་གྱུར་པ་ཚང་མས་ཀྱི་དགོངས་པ་ཅིག་མ་བཞེས་ན། ད་དགུང་ལོ་ཟླ་བ་ཚོ་ཕེབས་དུས། ཡར་མར་ཕེབས་དུས། ང་དོ་སྣང་ཞེ་པོ་བྱེད་མཁན་ཅིག་ཡིན། སྐྱབས་མགོན་རིན་པོ་ཆེ་གཙུག་ལག་ཁང་ནས་མར་ཕེབས་དུས། དངོས་གནས་སེམས་ལ་དཔེ་མི་སྲིད་དཀའ་ངལ་འཕྲད་ཀྱི་འདུག་ད་འཛམ་གླིང་གཞན་གྱི་དཔོན་རིགས་ཁག་ཟེར་ན་རེད། འཛམ་བུ་གླིང་རྒྱལ་ཁབ་གཞན་ཚང་མ་ལོག་གི་བོད་པ་ཡང་བདག་པོ་རུ་རྒྱག་རྒྱུ་གི་ལག་ཆ་དེ་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་བཙན་བྱོལ་གཞུང་འདི་གི་ལམ་དབུ་མའི་ཐོག་ནས་འགྲོ་གི་ཡོད་རེད། དེ་མི་འགྲོ་བ་དེ། དེའི་བཀའ་དྲིན་གྱིས་ཨ་ནི་དེང་སང་ཚང་མ་ལོག་ལ་ཁྱེད་རང་ཚོ་གི་བསམ་བློ་བཏང་སྟངས་ལམ་དབུ་མ་ཟེར་མཁན་འདི། ཕལ་ཆེར་འཛམ་བུ་གླིང་བོད་པ་གཅིག་པུ་གནས་སྟངས་ཟེར་རེད་མི་འདུག་ཟེར། དེ་གཞན་ཕན་ཟེར། རྒྱ་མི་ལ་ད་ལོས་ཕན་ཟེར། ང་ཚོ་ལ་ཕལ་ཆེར་ང་ཚོ་རྒྱལ་ཁབ་རང་བཙན་ཡོད་མཁན་ཚོ་ལ་བསམ་བློ་བཏང་སྟངས་དེ་པོ་ལི་ཊི་ཀལ་དེ་ཚོ་གི་བསམ་བློ་དེ་འདྲ་ཞིག་སླེབས་པ་རེད་ཟེར་ན་མ་འོངས་པར་འདི་ཕན་གྱི་རེད་ད་ཟེར་མཁན་མང་པོ་ཡོད་རེད་པ། སྤྱན་རས་གཟིགས་ལ་ཕར་ཚུར་ད་དེང་སང་ཕེབས་ཐུབ་ཀྱི་མ་རེད་མ་གཏོགས་ག་ཚོད་དཔོན་རིགས་ག་ཚོད་ཅིག་མཇལ་འཕྲད་ཞིག་ཡོད་རེད། དེང་སང་རྡ་རམ་ས་ལ་ག་ཚོད་བཅར་མཁན་འདུག་བ། འོ་དེ་ཚོ་ཚང་མ་ལོ་འདི་ད་ག་ཚོད་ཅིག་བསམ་བློ་འགྱུར་བ་བཏང་མ་དགོས་པ་ཅིག་སྔན་མའི་གི་སྒྲོམ་འདྲ་པོ་དེ་ཆ་ཚང་རེད་ཟེར་ཟེར་གྱི་ཡོད་རེད་བ། སྔན་མའི་འདི་འགའ་ཤས་ཀྱིས་ང་ཚོ། ང་གཅིག་དྲན་གྱི་འདུག་སྔན་མ་ག་པར་རེད། བུད་མེད་ཚོགས་པ་རེད། གཅིག་དབུ་མའི་ལམ་འདྲ་པོ་ཅིག་ལ་ཕྱིན། ཡང་ངས་ཅིག་ཆད་མ་མྱོང་ཕྱིན་པ་ཡིན། ཡང་འགའ་ཤས་ཀྱིས་ཡང་ཁྱད་མཚར་པོ་དེ་འདྲ་བསམ་འཆར་སྟོན་མཁན་འདྲ་པོ་དེ་འདྲ་འདུག་ནམ་རྒྱུན་ངས་མཐོང་མ་མྱོང་། བོད་ཀྱི་རྒྱལ་དར་མེད་པ་བཟོས་རོགས་ཟེར་མཁན་འདྲ་པོ་ཅིག་དང་། དབུ་མའི་ལམ་འདི་ལ་ཨ་ནི་རང་སྲིད་རང་སྐྱོང་བྱུང་ན་ཨ་ནི་རྒྱལ་དར་བེད་སྤྱོད་བཏང་ན་འགྲིག་གི་རེད་པས་ཟེར་མཁན་བཟོ་འདྲ་པོ་དེ་འདྲ་བསམ་བློ་ཐད་པ་དེ་འདྲ་བཏང་ནས་ང་ཚོ་ལ་དཔེ་ བསམ་བློ་བཏང་རྒྱུ་ལ་དཀའ་ངལ་ཐེབས་པ་བཟོ་ཡ་རེད་པོ་དེ་འདྲ་གི་བསམ་འཆར་རེད་པོ་འདྲ་སླེབས་ཡོང་གི་འདུག་བ། འོ་དེ་ཚོ་ངས་འདུག་སེ་བལྟས་པ་རེད་པོ་ཞུ་ན། ད་ལྟ་ནང་ཁུལ་བཟོ་བཅོས་རྒྱག་རྒྱུ་དེ་གནད་འགག་ཆེ་ཤོས་དེ་རེད་ཤག་བོད་པ་ནང་ཁུལ། འཛམ་བུ་གླིང་གི་རྒྱལ་ཁབ་ཚང་མས་ཀྱི་ཡིད་བཞིན་ནོར་བུ་བརྩི་བཀུར་ཞུ་རྒྱུ་དེ་གཙོ་བོ་སངས་རྒྱས་ཡིན་པ་ངོས་འཛིན་ཡིན་ད་ཡིན། ཡིན་ན་ཡང་ཡིད་བཞིན་ནོར་བུ་དགོངས་པ་བཞེས་སྟངས་འདི་ལ་བལྟས་པ་དང་། ང་ཚོ་བརྒྱ་ཆ་དང་མ་སོང་དགའ་རོགས་ལོངས་པའི་བཀའ་དྲིན་གྱིས་ཨ་ནི་དབུ་མའི་ལམ་འདི་དངོས་གནས་གཞན་དང་མ་འདྲ་བ་ཅིག་རེད་ཤག་གཙོ་བོ་འདྲ་བ་དེ་སོ་སོའི་ལུང་པའི་རིག་གཞུང་ཉར་རྒྱུ། སོ་སོའི་ལུང་པའི་གོམས་གཤིས། དེ་ཡང་སྔས་མ་མེད་པའི་གི་ས་ཆ་རུག་རུག་ད་གིན་ཀྱང་བཀའ་མོལ་བྱུང་བ་དེ་ཚོ་ཚང་མ་ལོ་རུག་རུག་ཕྱིན་བསྡད་རྒྱུ་འཆར་གཞི། སོ་སོ་གཅིག་པོ་བསམ་བློ་བཏང་བསྡད་མཁན་ཅིག་ཡིན་པར་བྱས་ན་རང་སྲིད་རང་སྐྱོང་ལྗོངས་སུ་ཕྱིན་རྒྱ་མི་གིས་ངོས་ལེན་བྱེད་ཀྱི་ཡོད་པ། དེ་ཡང་ཐེངས་འདི་གཅིག་ག་ཚོད་ཆོ་ག་ར་བ་གཅིག་ཕྱིན་པ་གིས་ཕན་གྱི་མི་འདུག་བ། འོ་དེ་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་འདི་གིས་ད་ང་ཚོ་ཡ་གཅིག་གཅིག་ལ་བཀའ་མོལ་ལྷོད་ལྷོད་ཕྱིན་གནང་རྒྱུ་ལ་ང་ཡང་འདོད་པ་ཡོད། དེ་ཁྱད་པར་གང་ཡང་མི་འདུག་དེ་མིན་པའི་གི་འདི་འདྲ་ཡོད་རེད་བ། ལྷག་པར་དུ། ད་སོ་སོ་བོད་ཀྱི་སྔས་མ་བྲལ་བའི་ཚུལ་དུ་གྲོས་ཚོགས་ནང་ལ་ཡོད་མཁན་དེ་ཚོ་གིས་ག་འདྲ་པོ་ཞིག་དགོངས་པ་བཞེས་ཀྱི་བསམ་པར་སེམས་ལ་དཀའ་ངལ་མང་པོ་འཕྲད་ཀྱི་འདུག་འོ་དེ་འདྲའི་བོད་དེ་འདྲའི་བོད་པ་ནང་ཁུལ་ཡར་རྒྱས་གཏང་རྒྱུ་ཏན་ཏན་ཡོད་རེད་བསམ་གྱི་འདུག་འཛམ་བུ་གླིང་དཔོན་རིགས་ཁག་རྒྱལ་ཁབ་གཞན་གྱི་ལོ་རྒྱུས་ཐོག་ལ་ཞུས་པ་རེད་པ་བྱས་ན། དེང་སང་ད་ཏིག་ཏིག་རེད་པ་རེད་པ་རོ་རྒྱག་ས་རེད་པ་དེ། ང་རང་ཚོ་གི་ཨ་རི་རེད་པ། ཨ་རི་ཡིས་ད་ལྟ་བར་དུ་གང་ལྟར་ད་ཤུགས་དེ་མ་སོང་ཆེ་ཤོས་རེད་པ་དེ་ཡིད་བཞིན་ནོར་བུ་བཀའ་དྲིན་གྱིས་ཨ་རི་གི་ཤུགས་ད་ག་ཚོད་རྒྱག་ཡོད་རེད་པ། ད་ད་ལྟ་དེང་སང་ངས་ཐད་གྲངས་དེ་ཚང་མ་ངས་ཁས་ཞུ་གི་མེད་དེ། དེང་སང་གང་ལྟར་ཐོག་ནས་ཡ། ད་དུང་ཡང་ཁོང་ཚོ་གི་བསམ་བློ་འཆར་གཞི་ང་ཚོ་ལ་བཏང་མ་ཐུབ་ཟེར་གོ་ནི། ལམ་དབུ་མའི་སྒང་ལ་ཨ་ནི་འོ་བོད་མིའི་སྒྲིག་འཛུགས་མེད་པའི་གི་ཨ་ནི་བཙན་བྱོལ་བོད་གཞུང་དགོས་རེད་ཟེར་ཡ་སོགས་པ་འདུག་ད་དེ་ཚོ་ཚང་མ་ལོ་ཡག་པོ་ཞིག་དགོངས་པ་བཞེས་དང་། དེ་རྒྱ་མི་ལ་འདི་ཟེར་གྱི་ཡོད་རེད་པ། བཙན་བྱོལ་ངོ་མ་ཁྱེད་རང་ཚོ་བསྡད་མ་བཞག་པ་ཡིན་ཙང་ད་ཕྱི་ལ་བཙན་བྱོལ་གཞུང་འདི་ཆགས་པ་རེད་ཟེར་རྒྱུ་ཅིག་ད་ཕྱི་གི་མི་གིས་སུ་ང་ཚོར་བཀོད་པ་བཏང་ཡོང་གི་ཡོད་རེད་པ། ང་ཚོ་སློབ་སྟོན་གནང་གི་ཡོད་རེད་པ། ང་རང་ཚོ་སྔས་མ་བོད་གཞུང་ཟེར་གྱི་ཡོད་རེད་དེ། བོད་མིའི་སྒྲིག་འཛུགས་ཟེར་རྒྱུ་དེ་ཁོ་ཁྲིམས་དང་འགལ་བའི་གི་ལས་ཀ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་བའི་སྐབས་ལ་འགྱུར་བ་བཏང་ཆོག་ཅེས་རེད་པ། འོ་དེ་འདྲ་ཡིན་དུས་དེ་ཚོ་དེ་ཚོ་གནད་འགག་རེད་པ། དེ་ཚོ་དེ་ཚོ་ཚང་མས་ཀྱི་དོ་སྣང་བྱས་ནས་ཁྱེར་ན་ཨ་ནི་དཔེ་མི་སྲིད་ཡག་པོ་ཡོད་རེད་བསམ་གྱི་འདུག་དེང་སང་ཨ་རི་གི་ཡང་དེ་འདྲའི་ཐོག་ལ་གྲོས་འཆར་རེད་པ་དེ་འདྲ་དང་དགོངས་འཆར་མང་པོ་ཅིག་རྡ་རམ་ས་ལ་པ་དཔོན་རིགས་ཁག་བཅར་བ་གཅིག་པོ་མིན་པའི་གི་མང་པོ་ཅིག་གནང་གི་འདུག་ཨ། འོ་དེ་ཚོ་ཞེ་པོ་ཅིག་གཟི་བརྗིད་ཞེ་པོ་ཅིག་རེད་བསམ་གྱི་འདུག་ངས། དེ་སྤྱི་བཏང་འཛམ་གླིང་ཚང་མ་ལོག་གི་རྒྱ་གར་ནས་གཙོས་པའི་གི་ད་ཚང་མ་ལོག་གི་བོད་པ་ཡ་བདག་པོ་ར་བ་ཞིག་ཐོན་མཁན་ཐོན་རྒྱུ་གི་ལག་པ་འཆང་ས་འདྲ་པོ་དེ་ལམ་དབུ་མ་ཆགས་ཏེ། ང་ཚོ་གི་སྔས་མ་ཡོད་པ་དེ་བློས་བཏང་པ་བཟོ་འདྲ་པོ་དེ་འདྲ་ད། སྐད་ཆ་མང་པོ་སྔས་མ་ནས་ང་ཚོ་ཁྱེད་རང་ཚོ་ཚང་མས་གསན་ཡོད་རེད། ཡ། ད་བབས་ས་ཡོད་མ་རེད་ཟེར་པོ་དེ་འདྲ་ད་ད་སྐྱབས་མགོན་རིན་པོ་ཆེ་གིས་ཟེར་པོ་དེ་ཟམ་གདོང་རིན་པོ་ཆེ་སྐབས་ལ་ཅིག་བྱས་པ་རེད་ཟེར་མཁན་མང་པོ་ངས་གོ་མྱོང་། གང་ལྟར་ད་གོ་དང་མ་གོ་ན་གང་ལྟར་འཛམ་བུ་གླིང་དཔོན་རིགས་ཁག་ཚང་མས་གི་ག་ན་ང་ད་ང་རང་ཚོ་གི་བཙན་བྱོལ་གཞུང་གི་སྒྲིག་འཛུགས་འདི་གི་ཡང་ཐུབ་པ་དང་སྐྱབས་མགོན་རིན་པོ་ཆེ་ད་ལྟ་བཞུགས་པ་འདི་གི་གང་ལྟར་ད་ག་ས་ག་ལ་ག་ན་ཅིག་ག་ཚོད་ང་ཚོ་ལ་བོད་པ་ཟེར་དུས་མིང་ཡག་པོ་ཞེ་པོ་འདུག་བ། འོ་དེ་དེ་ཡོང་སྟངས་འདྲ་པོ་དེ་ད་ཡིན་འདི་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་ད་ཡུ་རོབ་ཁུལ་ལ་སྲིད་དང་ནས་སུའུ་ཙར་ལན་འདི་ལ་ད་ང་རང་ཚོ་ད་འདི་འདྲ་བྱུང་པ་འདྲ་པོ་དེ་ངས་ཡག་པོ་ཞེ་པོ་མཐོང་གི་ཡོད་རེད། མཐོང་གི་ཡོད་རེད། ད་མཐོང་བ་ལ་མཐོང་སྟངས་རེད། དོ་སྣང་བྱེད་དགོས། དོ་སྣང་བྱེད་དགོས་འདུག་ད་དོ་སྣང་བྱེད་དགོས་ཟེར་རྒྱུ་ཟེར་མཁན་དེ་ལ་ང་རང་འདུག་སེ་བསམ་བློ་བཏང་སྟངས། ཅིག་འགྱུར་བ་ར་བ་ཞིག་འདུག་པ་བཏང་པ་ར་བ་ཞིག་ན། ད་ང་རང་ཚོ་ག་ཚོད་ང་རང་འཚར་ལོངས་བྱེད་ས་དེ་སུའུ་ཙར་ལན་རེད་པ། སུད་སི་ནང་ལ་ང་རང་ཚོ་བོད་མི་སྟོང་ཕྲག་བརྒྱད་དགུ་ཞིག་ཡོད་རེད་པ། ད་དེའི་གི་མི་མང་ལ། དེའི་གི་ཆབ་སྲིད་པ། བོད་པའི་གྲོགས་པོ། བོད་དོན་རྒྱབ་སྐྱོར་ཚོགས་པ། ད་དེ་མིན་པའི་གང་ལྟར་ད་ང་རང་ཚོ་བོད་པ་ཚོགས་ཆུང་25་26་ཡོད་པའི་གི་ཁོངས་གཏོགས། དེ་ཚོ་ཚང་མ་ལུང་ཚན་སོ་སོ་མ་འདྲ་མ་འདྲ་དུ་བསྡད་ཡོད་རེད་བ། དེ་ཚོ་གི་སློབ་གྲྭ་ཁག་ཡིན་ན་འདྲ། ཆབ་སྲིད་པ་ཡིན་ན་འདྲ། ག་པ་ག་པ་འདྲ་པོ་ཡིན་ན་ད་ལྟ་ངས་དཔེ་མཚོན་འདྲ་པོ་ཞིག་ངས་ཅིག་ཞུས་པ་འདྲ་པོ་ཡིན་ན། དེ་ངས་སྔོན་མ་སོ་སོ་བྱས་པའི་གི་བྱས་རྗེས་འདྲ་པོ་དེ་ངས་རྩ་བ་ཉིད་ནས་མེད་ད། ན་དེ་ཡང་ད་ནི་དེ་ཚོ་ལ་འབྲེལ་བ་ཡོང་གི་འདུག་ད་སྐབས་12པའི་སྤྱི་འཐུས་བྱས་པའི་སྐབས་ལ། ང་ཚོ་གི་ད་ངས་མིང་ཁ་ཤས་ཤིག་ལབ་དགོས་དེ་སྐྱོན་གང་ཡང་ཡོད་མ་རེད། ངས་ Bundespräsident Ruth Dreifuss། སྤྱི་ཟླ་3པའི་ཚེས་པ་10གི་ཞོགས་ཀས། ང་ཚོ་བོད་པ་ལ་ཐོབ་ཐང་ཅིག་རག་ནས་བན་ལ། ཁོ་རང་གི་ལས་ཁུངས་ལ་བོད་མི་གི་ཌེ་ལི་ཀ་ཚེ་ཡོང་ཅིག་ཁྲིད་ཤོག་ཟེར་ནས་ངས་ཀྱི་སུད་བོད་བུད་མེད་གཞོན་ནུ་མི་མང་ཇི་ནི་ཝ་དོན་གཅོད། བྱས་ནས་ང་ཚོ་ཆུ་ཚོད་1གོ་སྐབས་རག་སོང་། དེ་ཆུ་ཚོད་1དེ་ལ་བེད་སྤྱོད་ག་རེ་བཏང་བ་རེད་ཟེར་ན། ངས་ཀྱི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དེ་དང་རྡ་རམ་ས་གི་བསམ་བློ་འཁྱེར་སྟངས་དེ་གསལ་པོ་གསལ་པོ་རུ་ཏི་རའི་ཕུ་སི་བྱེད་རྒྱུ་བྱུང་། དེ་ལམ་དབུ་མའི་གི་དོན་དག་དེ་རེད། སོ་སོ་མི་རིགས་ཀྱི་མགོ་ཚོས་པ་དེ་གཞན་ལ་དེ་འདྲ་ཡོད་ཟེར་རྒྱུ་ཞིག་དགོས་རེད། འདི་བྱེད་ཀྱི་ཡོད་ཟེར་རྒྱུ་ཞིག་ཨོ་ཁོ་རང་གིས་མ་ཨ་ནི་བྱས་ཙང་ཁོ་རང་བཀའ་བློན་ཆགས་རོགས་དང་གྲོས་ཚོགས་ཁག་ལ་དེ་འདྲ་ཕྱིན། ད་དེ་འདྲ་ཕྱིན་ནས་འགོ་བཙུགས་པ་རེད། བཙུགས་ནས་ད་དེ་ལོ་གཉིས་ཀྱི་གཞུག་གུ་ཁོ་རང་གི་ཚབ་དེ་ལ་ཨ་དོལ་ཕ་ཨོ་ཀི་སླེབས་པ་རེད། ཨོ་ཀི་ལྷ་ས་ལ་པེ་ཅིང་ལ་ཕྱིན་ནས་ལྷ་ས་ལ་འགྲོ་གི་ཡིན་ཟེར་ལབ་པ་རེད། དང་པོ་ལྷ་སར་འགྲོ་རྒྱུའི་འཆར་གཞི་ཡོད་མ་རེད། ད་ང་ཚོ་ཕར་ཚུར་འབྲེལ་བ་མང་པོ་བྱུང་ཚར་བ་རེད་བ། ངོ་སྤྲོད་དུ་མ་སོང་ན། ད་ཅི་ངས་ཞུས་ཡིན་པ། ང་རང་བྱས་པའི་བྱས་རྗེས་རེ་བ་གང་མེད་ད། ཡིན་ན་འདི་ཁོ་ན་ཡག་པོ་རེད། ད་འདི་བྱེད་དུས་ལྷ་ས་ལ་འགྲོ་རོགས་གྱིས། ཐུགས་རྗེ་ཆེ། ལྷ་ས་ལ་འགྲོ་རོགས་གྱིས། ཨ་ནི་ཕྱིན་པ་ཡིན་ན་ཚུར་དྲི་བ་རེ་བ་བཏང་མཁན་བྱུང་ན་ལན་འདི་རྒྱག་རོགས་གྱིས་ཟེར་ནས་འབྲེལ་བ་ཞུས་པ་ཡིན། ཞུས་ནས་གཞན་དག་བཀའ་མོལ་གང་བྱུང་ན་མ་བྱུང་ན། བོད་པའི་གི་དར་ཆ་པིན་ཞིག་ཁྱེད་རང་གི་དེ་བསྒྲགས་ནས་ལྷ་ས་གནམ་ཐང་ནས་མར་གནམ་གྲུ་སྦུག་ནས་མར་ཐོན་དུས་གོན་ནས་འགྲོ་རོགས་གྱིས་ཟེར་ནས་ཁོས་ཆ་ཚང་བྱས་སོང་། འོ་དེ་ད་དེ་ཚོ་ངའི་དཔེ་མཚོན་འདྲ་པོ་ཅིག་རེད། དེ་ད་བུན་དེ་སི་ར་བུན་དེ་སི་ཨེ་བེ་ནི་བསམ་བློ་བཏང་སྟངས་དེ། ད་དེ་ནས་མར་ཁོ་ཚོ་ལོ་རྒྱུས་དེ་ཆ་ཚང་ཅིག་མར་པ་རུ་པ་རུ་ལ་བར་གསེང་དེ་ཚོ་ལ་སྐད་ཆ་བཤད་དུས་བོད་པའི་བསམ་བློ་ཟེར་མཁན་དེ་ད་ངས་འདི་ཤེས་སོང་ད། ད་ང་རང་ཟེར་གྱི་འདུག་ཅིག་ཟེར། ཁོ་ཚོ་དེ་འདྲ་དེ་འདྲ་བྱས་ནས་དེ་ནི་གྲོས་ཚོགས་ལ་མར་འགྲོ་རྒྱུ། བུན་དེ་སི་ཨེ་བེ་ནི། རེ་གེ་རུང་སི་ཨེ་བེ་ནི། ཁན་ཏོན་སི་ཨེ་བེ་ནི། བེ་ཙིར་ཨེ་བེ་ནི། གེ་མཱིན་ཌ་ཨེ་བེ་ནི་ཟེར་ནས་མཐའ་མ་ར་པོ་དེ་ད་ག་པར་ཐུག་གི་ཡོད་རེད་ཟེར་ན། ད་སོ་སོ་བསྡད་སའི་ས་གནས་ཀྱི་མི་མང་གིས་བོད་པའི་བསམ་བློ་བཏང་སྟངས་དེ། འཆར་གཞི་ཁོ་ཚོ་བང་བསྒྲིགས་ནས་བཞག་འདུག་བ་ཟེར། ཁོ་ཚོ་གི་བོད་ལ་བསྡད་མཁན་བོད་མི་ཚོ་བློས་བཏང་མི་འདུག་བ་ཟེར། རྒྱ་མི་གིས་འཕྲོ་བརླག་བཏང་པ་དེ་བཟོ་བཅོས་རྒྱག་མཁན་དེ་ལམ་དབུ་མ་རེད་འདུག་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་པ་དེ་བོད་པ་ཚང་མས་ཀྱི་བསམ་བློ་བཏང་གི་འདུག་བ་ཟེར། བོད་ནི་བོད་ལ་བཞུགས་མཁན་ཚོ་སྐུ་ངལ་ག་ཚོད་ཡོད་ན་ཡང་། བོད་ལ་བསྡད་མཁན་གྱི་ངས་ནི་གོ་མ་མྱོང་། རང་བཙན་གཙང་མ་དགོས་ཟེར་མཁན་འདྲ་པོ་དེ་འདྲ། ད་ཡེ་ཤེས་ནོར་བུ་ལ་མཚན་སྨད་ཞུ་མཁན་འདྲ་པོ་དེ་འདྲ་དེ་འདྲ་གོ་རྒྱུ་མི་འདུག་བ། ང་རང་ཚོ་དེ་ཚོ་ངས་ཞུ་གི་མ་རེད་བ། འོ་དེ་འདྲ་ཡིན་དུས་དེ་ཚོ་ཧ་ལས་པའི་གི་མཚམས་དེ་ལ་སེམས་ལ་དངོས་གནས་དྲང་གནས་ཨ་ཅེ་ག་ཚོད་དཀའ་ངལ་བཏང་ཡོང་གི་འདུག་འཕྲད་ཡོང་གི་འདུག་འོ་དེ་འདྲའི་བཟོ་ལྟ་འདྲ་པོ་དེ་འདྲ་ཞིག་ཡོད་ལ། ད་དེ་ངས་ད་ཅི་དེ་ལ་སྡེ་ཚན་ཆ་རྐྱེན་འདྲ་པོ་ཆ་ཚང་ཡོད་ན་མེད་ན་ཡང་ངའི་དམིགས་ཡུལ་རྡོག་རྡོག་འདྲ་པོ་དེ། དེར་ཡོད་པའི་གི་འཚར་ལོངས་བྱེད་སྐྱོ། དེར་སུའི་ཙར་ལན་ཌི་གི་ག་ལེ་གང་འཚམ་ཏོག་ཙམ་མགོ་ཚོས་མཁན་སུད་སི་གཞུང་གི་འགྲོ་སྟངས། དེ་ཚོ་ལ་ཨ་ནི་བོད་པའི་གི་ལམ་དབུ་མ་ཟེར་མཁན་དེ་དང་བོད་པའི་གི་གཤིས་ཀ་དེ་དང་ད་ལྟ་ཁོ་ཚོས་ཟེར་གི་འདུག་ཨ། Ihr seid schon richtig richtig ཟེར་གི་འདུག་ཨ། དེ་ང་ཚོ་གི་ད་ཡིན་དང་ཡིན་རབས་དེ་ཡོང་གི་རེད་བ། ང་ཚོས་ད་འདྲ་མ་འདྲ་བྱེད་མཁན་དེ་ནས་རེད་དེ་གཉིས་ཚོ་ནི་ཡོད་འགྲོ་མ་གཏོགས་གཞན་ད་ལྟ་གང་ཡོད་མ་རེད་བ། ཨོ་དེའི་མིང་དེ་ཡག་པོ་ཉར་རྒྱུ་ལ། དེ་སྡེ་ཚན་ཡང་ད་ལམ་དབུ་མ་ཟེར་མཁན་དེ་ཞེ་པོ་ཅིག་ཡེ་ཤེས་ནོར་བུའི་བྱིན་རླབས་ཀྱིས་ཕན་གྱི་ཡོད་རེད། སྐད་ཆ་ར་བ་ག་པར་བཤད་པ་ཕྱེད་ཀ་ཕྱིན་པ་ར་བ་དང་ཡིན་ན་ཡང་། སྔས་མ་ད་ཛུ་རིག་གི་ད་ལྟ་ཡང་སེ་ཛུ་རིག་གི་མ་གི་མཚོ་དེ་ཟུར་དེ་རྒྱ་མི་གི་སྡེ་ཚན་བརྗོད་པ་ཁོང་ཚོ་གི་ཨོ་དེའི་ཚོགས་པ་དེའི་མཉམ་དུ་ཡང་ང་ཚོ་སྔས་མ་ཚོགས་འདུ་ཅིག་ལ། ཁོང་ཚོ་གི་དཔོན་པོ་དེ་ཡི་སྐད་ཆ་བཤད་པ་ལས་བཤད་པ་དང་ང་ཚོ་བོད་པ་ཅིག་གིས་བཤད་པ་དེ་ཟེར་ན་སུད་སི་མི་དེ་ཚོ་གིས་ང་ཚོའི་དེ་ལ་བརྩི་བ་ཆེ་བརྩི་གི་འདུག་ད་ཚོད་ང་ཚོ་ལ་སྤྱན་རས་གཟིགས་བྱིན་རླབས་ཅིག་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ཚོ་ཚང་མ་ལ་ང་ཚོ་གི་མ་འོངས་པར་ང་རང་ཚོ་གི་སོན་རྩ་དང་བོད་པ་དཔེ་ཚོ་ག་ཚོད་དོ་སྣང་བྱེད་མཁན་དེ་ཚོ་ཆེ་རུ་གཏང་རྒྱུ་དེ་ངས་ཧ་ལས་པ་ངས་གལ་ཆེན་པོ་ཞིག་མཐོང་གི་འདུག་དེ། ད་དཔེ་མཚོན་ཞུས་པ་རེད་ཟེར་ན་ད་ལྟ་བྱས་དང་བྱེད་བཞིན་པ་ཡིན། སློབ་གྲྭ་ཁག་རེད་པོ་དེ་འདྲའི་རང་དེ་འདྲའི་ལམ་དབུ་མའི་ལོ་རྒྱུས་དང་བོད་པའི་ལོ་རྒྱུས་ཟེར་མཁན་དེང་སང་ཁོ་ཚོ་མང་པོ་ཅིག་དོ་སྣང་བྱེད་མཁན་ཚོ་དྲིས་ཀྱི་འདུག་ད་ཁྱེད་རང་ཚོ་བོད་པའི་གི་གནས་སྟངས་རེད་པོ་ཚོ་ག་པར་ག་ཚོད་ཚོད་སླེབས་བསྡད་ཡོད་རེད། ཁོ་ཚོ་ནི་གོ་རྒྱུ་རུ་ཞེ་དྲག་རྒྱག་གི་མི་འདུག་ག་ཁྱེད་རང་ཚོ་གི་ད་ལྟ་ག་པར་སླེབས་ནས་ལས་ཀ་རེད་པོ་ག་རེ་བྱེད་ཀྱི་ཡོད་པ་ཟེར་བྱས་ནས། ད་སྔས་མ་གི་ང་ཚོ་གི་མཉམ་དུ་ལས་ཀ་བྱེད་མཁན་ཚོ་ད་རྒན་འཁོགས་ཆགས་ཀྱི་རེད་པ། ཡིན་ན་ཁོ་ཚོ་དྲི་བ་བཏང་གི་འདུག་བ། ཁྱེད་ཚོ་ད་ལྟ་དམིགས་ཡུལ་ནི་འགྲུབ་ཡོད་མ་རེད་བ་ཟེར། ཡིན་ན་ང་ཚོ་ཞེ་དྲག་གོ་རྒྱུ་མི་འདུག་བ་ཟེར། ད་ཟེར་རྒྱུ་དེ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཚུར་ཁོ་ཚོ་གི་ཚུར་དྲན་གསོ་བཏང་ཡོང་གི་འདུག་བ། བཏང་དུས་ང་ཚོ་ང་རང་ཚོ་གི་ཡོན་ཏན་འདི་ཤིན་ཏུ་མ་གནང་པ་དང་མི་མང་ངོས་ལེན་བྱེད་པའི་གི་ལག་ཆ་འདི་བེད་སྤྱོད་རྒྱ་ཆེ་རུ་གཏང་རྒྱུ་འདི་ངས་གནད་འགག་ཞེ་པོ་མཐོང་གི་འདུག་འོ་དེ་འདྲའི་རེད་པ་ཅིག་ཐོག་ལ་ངས་འདུག་སེ་བཤད་པ་རེད་པ་འདི་བང་འགྲིག་པོ་དང་ནུས་པ་ཆེན་པོ། ང་རང་ལ་ག་གེ་མེད་དུས་ཁྱེད་རང་ཚོ་ལ་ཞུ་བ་ག་ཕན་གྱི་མ་རེད་པ། ཡིན་ན་ཡང་སྤྱི་པའི་སྒྲིག་འཛུགས་འདི་ནང་ལ་ད་ཤེས་ན་མ་ཤེས་ན་ཅིག་བྱས་པ་ཅིག་མི་ཞིག་ཡིན་དུས། ཨ་ན་གཞན་དག་ཕར་བཞག་དང་མ་བྱས་པར་འགྲོ་རྒྱུ་ཅིག་འདི་གལ་ཆེན་པོ་ཡིན་པ་ཞིག་ངོ་མ་ངོས་འཛིན་བྱེད་དགོས་རེད་པ། འོ་དེ་འདྲས་བྱེད་རྒྱུ་ལ་ཕལ་ཆེར་གནད་འགག་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་ཨ་ནི་མ་འོངས་པར་ང་ཚོ་ད་ཀྱི་ག་ཚོད་རེད། ད་འདི་དེ་ལ་ང་རང་ཚོ་ལོ་འཁོར་ཚོགས་ཆེན་ཟེར་ཞིག་མར་གསུངས་འདུག་པ། ད་གང་ལྟར་ཡོད་ན་མེད་ཚོགས་ཆེན་ཡིན་ན་རེད། ཚོགས་ཆུང་ཡིན་ན་རེད། གང་ལྟར་ད་མི་མང་པོ་ཞེ་པོ་ཅིག་རུག་རུག་བྱེད་རྒྱུ། ཨོ་ཏོག་ཙམ་ཁག་ཐོག་ཁག་པོ་རུ་ཞིག་ངས་སྔོན་མ་ཡོན་ཏན་ལགས་ལ་ཞུ་རྒྱུ་བྱུང་། ཡིན་ན་མི་ཕར་ཕྱོགས་ཕྱོགས་ནས་ད་ཅི་བསྟན་འཛིན་ལགས་ཡང་ཅིག་གསུངས་སོང་། ཕར་ཕྱོགས་ཕྱོགས་ནས་ཞེ་པོ་ཞེ་པོ་ཅིག་མི་ཁ་སོར་ཅིག་མེད་ན་ཨ་ནི་ཞེ་པོ་ཅིག་བྱེད་རྒྱུ་དེ་ཁག་པོ་རེད་པ། ཁོ་ཚོ་འགའ་ཤས་ངས་འདུག་སེ་ང་རང་འདུག་སེ་ཉན་བསྡད་དུས། སུད་སི་ལན་འདི་ང་རང་ཚོ་དཔེར་ན་ཡུ་རོབ་ཁག་གཞན་དག་དེ་ཚོ་ལ་བོད་རིགས་ཚོགས་པ་ཟེར་འདི་ཟེར་གྱི་ཡོད་པ། ང་རང་ཚོ་གི་འདི་གཞུང་གི་ཁྲིམས་ཀྱི་ཐོག་ནས་ངོས་འཛིན་བྱས་པའི་གི་སུད་སི་བོད་མིའི་སྒྲིག་འཛུགས་ཟེར་གྱི་ཡོད་པ། འདི་རིན་པོ་ཆེའི་སྐབས་ལ་ཡང་ཕྱོགས་ཞེན་བྱེད་ཚུལ་ཡང་ཅིག་བྱས་ཏེ། འདི་སྐབས་ལ་ད་ང་ཡང་འཐུས་མི་རེད། ཡང་དེ་ནས་ག་འདྲ་བྱས་ནས་གང་ན་ད་འདི་གཏན་ལ་ཕབ་པའི་སྒྲིག་འཛུགས་ཅིག་ཆགས་ཚར་བ། འདི་ཆགས་དུས་ད་ད་ལྟ་ང་རང་ཚོ་འོ་དེ་འདྲའི་རེད་པ། དེ་ལས་ཀ་བྱེད་མཁན་དེ་ཚོ་ད་འབད་རུ་འབད་རུ་གཏང་རྒྱུ་དེ་དཔེ་གནད་འགག་ཆེན་པོ་རེད་པ། ད་ཅིག་ངས་ད་གིན་ཞུས་ཡིན་པ། ང་རང་ཚོ་གཞོན་གཞོན་ཚོ་གི་དོ་སྣང་ཆེ་རུ་གཏང་དགོས་འདུག་ཟེར་དུས་ངས་ད་ག་ཚོད་སོ་སོ་གི་ཅིག་ཟེར་རྒྱུ་ལ་ང་འཚེར་པོ་འདུག་སྟེ། དཔེར་ན་ངས་ཀྱི་ད་ལྟ་བུ་དེ་ལས་ཀ་བྱེད་ཀྱི་ཡོད་རེད་པ། སོ་སོའི་སྤུ་གུ་བྱིས་པ་ཅིག་ཡིན་ཟེར་ནས་ང་ཟེར་རྒྱུ་དེ་འཚེར་པོ་འདུག་ཡིན་ན་ཁོ་དངོས་ཡོད་རེད། ད་ང་ཚོ་ད་ལྟ་ཚོགས་འདུ་ཆེན་པོ་ཅིག་བྱས་པ་རེད། བེ་ཙིར་མ་ཨི་ལན་གྱི་མ་ཨིན་པ་རེ་སི་ཚང་མ་འཛོམས་ནས། ད་ཡང་ཚིག་ཁ་ཤས་ཞུ་རྒྱུ་རག་པ་རེད། དེ་ལ་སུས་ཟེར་གྱི་ཡོད་རེད་ཟེར་ན་དེ་ངས་ཀྱི་རྣམ་འགྱུར་ལ་བཤད་ཀྱི་ཡོད་རེད། ད་དེའི་བཟོ་ལྟ་ར་པོ་དེ་ད་རྒྱ་ཆེ་རུ་འགྲོ་གི་རེད། བྱས་ཙང་དེ་ཚོ་ང་ཚོ་ནང་ལ་གྲོས་བསྡུར་བྱེད་ཀྱི་ཡོད་ད། ལམ་དབུ་མ་ཟེར་མཁན་དེ་གཞོན་ཁོ་ཚོ་ཚང་མ་གི་མགོ་ཚོས་པ་བཟོ་རྒྱུ་དང་པོ་ནང་ལ་བཟོ་དགོས་པ། སོ་སོ་གི་ནང་མི་ལ་རོབ་ཙམ་ཞིག་མགོ་མ་ཚོས་ན་ཨ་ནི་ག་ས་ག་ལ་ཅིག་བཟོ་བྱེད་ག་བྱེད་ནི་ཕན་གི་མ་རེད་པ། འོ་དེ་ངས་ཡང་ཁྱེད་ཚོ་གོ་ནོར་ད་ཐེབས་གི་མ་རེད། ཅིག་སོ་སོའི་ཅིག་བྱས་ཡིན་ཞིབ་པོ་ཅིག་ཡིན་ཟེར་གི་མེད། ཡིན་ནའང་མ་འོངས་པར་ད་ལྟ་མཚམས་མཚམས་ལ་མཛད་སྒོ་དེ་འདྲ་ལ་མིང་གཞན་དག་དེ་འདྲ་བགྲང་གི་འདུག་པ། འོ་དེ་ཚོ་གི་ཨ་ནི་བོད་པའི་ཐོག་ལ་ད་ལྟ་བར་བྱེད་མཁན་ཅིག་རེད་པས་མ་རེད་པས། ད་ལྟ་བར་དུ་ག་ཚོད་བྱས་པ་རེད། འཐུས་མི་བྱས་པ་རེད་པས། གཞོན་ནུ་སྒྲིག་འཛུགས་ལ་བྱས་པ་རེད་པས། འོ་དེ་འདྲའི་བལྟས་བལྟས་ཚོད། དེ་སྐད་མ་བྱེད་མཁན་ཅིག་གིས་ཅིག་ཞིབ་པོ་ཅིག་སོ་སོ་ལས་ཁུངས་སྐད་གྲགས་ཆེན་པོ་ཅིག་ལ་མི་མཐོ་པོ་ཅིག་ཡིན་པ་ཅིག་དེ་ཞིབ་པོ་ཞིབ་པོ་སྒྲིག་འཛུགས་ཀྱི་བདག་པོ་རྒྱག་དགོས་པ་ཞིག་ངས་ཞེ་དྲག་མཐོང་གི་ཡོད་མ་རེད། ན་འདི་ད་ག་ཚོད་ངས་སྐད་ཆ་ཞུ་བ་རེད་པ་ཅིག་ལ་འདི་ངས་དྲན་ན་གནོད་གི་མ་བས་ན་གནོད་གི་མ་རེད་བསམ་པ་རེད་བྱུང་ཨ་ན། ཨ་ནི་ད་ལན་དེ་འདྲའི་གི་དགོངས་པ་རུ་བཞེས་ནས། ཨ་ནི་བོད་མིའི་སྒྲིག་འཛུགས་ཟེར་མཁན་དེ་གནད་འགག་ཆེན་པོ་ཡིན་པ་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་སྔས་མ་ཡིན་ན་ག་པར་བ་ཞིག་ན་བཀའ་སློབ་གནང་གི་ཡོད་རེད་པ། ད་ང་ཚོ་དགོངས་པ་ཡག་པོ་བཞེས་དང་། ད་སྙན་ཞུ་ག་ཚོད་ཕུལ་ན་མ་ཕུལ་ན་སྐྱབས་མགོན་རིན་པོ་ཆེ་དེ་ག་ས་ག་ལ་ད་ག་ཚོད་བཀའ་སློབ་གནང་རྒྱུ་དེ་དཔེ་སྐུ་ངལ་ཡོད་རེད་པ། ཡིན་ན་དེ་འདྲ་ཡིན་དུས་ད་ང་ཚོ་མཚམས་མཚམས་ལ་འདི་བྱས་ཡོང་གི་འདུག་བ། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་འདི་སྔས་མ་ནས་ད་དགོངས་པ་བཞེས་ས་མ་ཞུས་ན་ཁོ་རང་འཆར་གཞི་ཡོད་པ་དེ་ཚང་མ་ང་ཚོ་ལ་དཔེ་ལོ་མང་པོ་སྔོན་ལ་མར་གནང་ཚར་བ་རེད། ད་ང་རང་ཚོ་གི་འདི་གཞི་རྟེན་འདྲ་པོ་དེ་སྡིངས་ཆ་དེ་ང་ཚོ་ལ་སླེབས་བསྡད་ཡོད་རེད་པ། སྡིངས་ཆ་དེ་སྒང་ལ་ག་རེ་འཁྲབ་དགོས་མི་དགོས་ཟེར་མཁན་དེ་ལ་གཞས་ཚིག་དང་མར་བང་རིམ་ཚང་མ་ལ་བཟོས་ནས་མར་གནང་ང་ཚོ་ལ་ཡེ་ཤེས་ནོར་བུ་གནང་ཚར་བ་རེད་པ། འོ་དེ་འདྲའི་ཐོག་ལ་དགོངས་པ་བཞེས་དགོས་ཀྱི་འདུག་ཨ་ནི་ད་ལན་ཁྱེད་རང་ཚོ་ཚང་མ་ལ་ཡག་པོ་ཅིག་གསན་སོང་། གཞན་དག་ངས་འཐད་པ་རེད་པོ་དེ་འདྲ་ང་ལ་གསར་པ་རེད་པོ་དེ་འདྲ་བཤད་རྒྱུ་གང་ཡོད་མ་རེད། སོ་སོའི་མདོག་དེ་སོ་སོ་ཧ་གོ་དགོས་པ། ཡིན་ན་ཡང་ཁོ་ མཐོང་ཆུང་འདྲ་པོ་བྱས་ནས་བཞག་བཞག་ན་ཡག་པོ་ཡོད་མ་རེད་བསམ་ནས་ངས་ཞུ་རྒྱུ་དེ་དཔེ་མི་སྲིད་དཀའ་ལས་ཁག་པོ་ཆགས་སོང་། ང་ཚོ་སྤྱི་འཐུས་ཟུར་པ་ང་གཅིག་པོ་མ་རེད་པ། ཡིན་ན་ང་ཚོ་མཚམས་མཚམས་ད་རྡ་རམ་ས་གི་སྒྲིག་འཛུགས་དེ་བཀའ་དྲིན་ཆེན་པོ་ཡིན་ཙང་ང་རང་ཚོ་གསུམ་བཞི་འཛོམས་བསྡད་དུས་ཡང་ང་ཚོ་སྒྲིག་འཛུགས་དེ་བཀའ་དྲིན་གྱིས་གླ་འབབ་རྒན་གཞོན་ཟེར་བྱས་ནས་ཡོད་རེད། བྱས་ཙང་ཚེ་རྡོར་ལགས་འདི་གཅིག་བྱས་ང་གཉིས་པ་དེ་རེད། དེ་འདྲའི་རུ་དགོངས་པ་བཞེས་མེད་འགྲོ། ཁྱེད་མི་ཁོང་ཚོ་གཞན་དག་ཚོའི་མགོ་ཡོད་ང་ལས་ཆེ་གི་རེད་པ། ཡིན་ན་ཁོང་ཚོ་ལས་འགན་མི་བྱུང་མ་ཕེབས་ན་གཞན་དག་ལ་རག་གི་རེད། ཨ་ནི་ང་རང་ཚོ་དེ་འདྲའི་རོགས་ང་ཞུ་རྒྱུ་མེད། ཨ་ནི་ཚང་མ་ལོ་གྲ་སྒྲིག་ཞུས་པ་དང་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། སྐུ་ངོ་ལགས་ཐུགས་རྗེ་ཆེ། ཨ་ནི་འདི་བཀའ་སློབ་ལ་ང་ཚོ་པར་སང་འདི་འདི་ག་རེ་རེད། འདི་ག་རེ་རེད། ཡང་འདྲ་འདྲ་འདི།